མི་མང་ལྷན་རྒྱས་རྣམ་པ་ཚོ་ལ་ལྷག་བསམ་ཁ་རི་ཁ་ཐུག་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ནི་ཆབ་སྲིད་ཐོག་ནས་སྐད་ཆ་བཤད་ཀྱི་མེད། ད་ནི་སྒྲུང་ཅིག་བཤད་ཡ་ཡིན་རོ། སྒྲུང་འདི་དངོས་ཡོད་བྱུང་རྒྱུ་ཅིག་རེད། ཨ་ནི་སྒྲུང་འདི་བཤད་དགོས་ཡ་གི་རྒྱུ་མཚན་འདི་ག་རེ་ཟེར་ན། སྤྱི་ཚོགས་ནང་ལ་གོ་རྟོགས་སྤེལ་ཡ་ཆེད་དུ་སྒྲུང་འདི་བཤད་དགོས། རྣམ་པ་ཚོ་འདི་གང་མང་མང་བཀྲམ་རོགས་གནང་ཟེར་ནས་ཞུ་ཡ་ཡིན། གོ་རྟོགས་སྤེལ་ཡ་ལོས་དུས་མི་ཚང་མ་ཧ་གོ་ཡ་གལ་ཆེན་པོ་རེད་བ། དེ་འདྲ་ཅིག་བྱུང་ཤག་ལབ་ཡ་དེ་མི་གི་ཀླད་པའི་ནང་ལ་ཅིག་ག་རེ་ཟ། བསམ་བློའི་ནང་ལ་ཅིག་བླུག་ཐུབ་པར་བྱས་ན། ཨ་ནི་མ་འོངས་པ་ལས་ཀ་ག་རེ་བྱས་པར་བྱས་ནས་ཅིག་དེའི་གཟབ་གཟབ་བྱེད་ཀྱི་རེད་བ། དེ་ག་རེ་ཟ། དེ་ཉིས་སྟོང་། ད་ངའི་གྲོགས་པོ་ཅིག་ཡོད། གྲོགས་པོ་རྒྱ་གར་ནས་ཁོ་རང་འཆམ་པོ་རེད། མི་ད་རྒྱ་གར་སྐད་ལ་མ་སོང་ན་བོ་ལ་ལབ་ཀྱི་འདུག་བོ་ལ། ཁ་ཤས་བསམ་བློ་ཚ་རུ་ཚོ་རེ་ཞེ་དྲག་བཏང་མ་ཐུབ་མཁན། ཨ་ནི་བླ་མ་དཀོན་མཆོག་དེ་འདྲ་འདུག་བསམ་བློ་ཁ་ཐུག་ཁ་ཐུག་བཏང་མཁན་མི་དེ་འདྲ་དྲང་དེ་རེད། དཔེ་མི་དཔེ་ཡག་པོ་ཡོད། ཨ་ནི་དེ་དུས་སྐབས་ལ་ད་ལས་ཀ་ཁག་པོ་ཞེ་པོ་ཅིག་རེད། ལས་ཀ་རྩ་ཚང་རག་གི་ཡོད་མ་རེད། ད་ང་རང་ཚོར་བྱས་ན་དེ་དུས་སྐབས་ལ་ལོ་ཆུ་ཚོད་གཅིག་ལ་སྒོར་མོ་5་མ་གཞི་སྤྲད་དགོས་མ་རེད། དེ་འདྲ་ལ་ལས་ཀ་བྱས་མྱོང་། རེད་བ། དེ་དུས་ད་བོད་པའི་སྤྱི་ཚོགས་ཁོ་རང་དེ་དུས་ཞེ་དྲག་རྦད་དེ་དེང་སང་ནང་བཞིན་མི་འདུག་ཨ། ད་དེང་སང་སྒོར་མོ་10་སྤྲད་སོང་ལབ་སོང་ནས་སྤྲད་ཀྱི་འདུག་ལབ་སོང་ནས་ལས་ཀ་བྱེད་མཁན་དཔེ་དཀོན་པོ་རེད་དེང་སང་། ད་དེ་དུས་སྐབས་སྐད་ཆ་བཤད་དགོས་རེད་བ། ང་ཚོ་འཆམ་པོ་ར་སུ་ཡོད། ད་ཁོ་རང་ལ་ཞེ་དྲག་དེ་དུས་པེ་ཤ་ཞེ་དྲག་ལག་པ་ལ་དེ་ཀ་ས་ས་ཡ་དེ་འདྲ་ཞེ་དྲག་རག་གི་མི་འདུག་ཨ། ཡ་སྐད་ཆ་དྲང་པོ་ཡིན་ད། དེ་དུས་སྐབས་ལ་དངུལ་ཁོ་རང་ཞེ་དྲག་མེད་དུས། གླ་ཆ་ཁོ་རང་ཞེ་དྲག་མེད་དུས་ཁང་གླ་སྤྲད་དགོས་རེད། ཟ་དགོས་རེད། བཏུང་དགོས་རེད། དེ་འདྲ་ཅིག་བྱས་ཡོང་དུས་ཞེ་དྲག་ལྷག་གི་མི་འདུག་ཨ། ཡིན་ནའི་ཁོ་རང་གིས་ཏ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 ིས་བསགས་བྱས་རྒྱ་གར་དུ་བ་བཏང་གི་ཡོད་ས་རེད། སོ་སོ་སྐྱེ་དམན་ཡོད་རེད་བ། སྐྱེ་དམན་བུ་གཅིག་འདུག་བུ་གཅིག་འདུག་ཡ་ཕྱི་མ་གཅིག་ཁོ་རང་གིས་འཐེན་ཡ་ད། དེ་ཡིན་དུས་སྐྱེ་དམན་བྱས་སོ་སོ་སྤུ་གུ་བྱས་དེ་མཉམ་དུ་ལ། སྐྱེ་དམན་གྱི་སྤུན་ཀྱག་གི་སྤུ་གུ་གཉིས་འཐེན་འདུག་བུ་དང་བུ་མོ་གཅིག་འདུག་འཐེན་འདུག་ཁོང་ཚོ་དེ་དུས་སྐབས་ལོ་12 13་དེ་འདྲ་རེད་ཤག་ཨ་ནི་ག་ལེ་ག་ལེ་ད་པ་ཕ་ཡིན་ཟེར་ལབ་བྱས་འཐེན་གོ་རེད་བ། ད་ཡིག་ཐོག་ནང་ལ་དེ་འཁོད་རེད་བ། དངོས་ཡོད་གནས་ཚུལ་ལ་པ་ཕ་མ་རེད་བ། ཨ་ནི་ཡང་སྤུ་གུ་དེ་ཚོ་དེ་ག་ལེ་ག་ལེ་ད་ཨ་རི་སླེབས་ཡིན་དུས་སྐྱིད་པོ་ར་ཆོད། ཨ་ནི་སློབ་གྲྭ་ལ་ཞེ་དྲག་མ་འགྲོ། འཁྲབ་སྟོན་འདྲ་བོ་བྱས། ཨ་ནི་ནང་ལ་མ་ཡོང་དེ་འདྲ་བྱས་ཡིན་དུས་དེ་དེ་སློབ་གྲྭ་ལ་དེ་ཨེབ་སེན་སི་ཆགས་སོང་ན་ལམ་སང་ཡང་ཕོན་བཏང་གི་རེད། ད་ལུང་པ་དེ་ལ་ཕོན་བཏང་བྱས་པེ་རེན་སི་ལ་ལམ་སང་བཏང་གི་རེད། བཏང་ཡིན་དུས་ཁོ་རང་ཡིན་བྱས་ལས་ཀ་ཅིག་བྱེད་དགོས་རེད། ཡང་འདི་བར་ནས་ཡང་ག་རེ་ཟ་དགོངས་པ་ཞུ་ཡ་དཔེ་ཁག་པོ་ཡོད་རེད། རེད་བ། ཨ་ནི་སློབ་གྲྭ་དུ་བ་ཨ་ནི་སྤུ་གུ་གི་རྙོག་དྲ་བཙོང་སོང་ན་ཨ་ནི་དཀའ་ངལ་དཔེ་ཡོད་རེད་ད། ཡ་ཡོད་དཀའ་ངལ་ཡོད་རེད་ད་ལུང་པ་འདི་ལ། རྒྱ་གར་ནང་བཞིན་འགྲོ་ཆོག་ཆོག་འདྲ་བོ་ཅིག་ཡོད་མ་རེད་བ། དེ་ལས་ཀ་བྱེད་དགོས་རེད་བ། ལས་ཀ་མ་དེ་གང་ལ་ཏག་ཏག་ཏག་མ་སྤྲད་ན་ལམ་སང་ཧོམ་ལེ་སི་ཟེར་གི་རེད་ད་བས། ལུང་པ་འདི་ལ་དཔེ་ཞེ་ན་ཚ་པོ་ཡོད་རེད། དེ་ཡིན་དུས་ཁོ་རང་དེ་འདྲ་གི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་འདུག་སྤུ་གུ་གཉིས་འཁྲབ་འདུག་འཁྲབ་བྱས་འཁྲབ་བྱས་སོ་སོ་སྤུ་གུ་ཡག་ཐག་ཆོད་འདུག་རྗེས་རྗེས་རྗེས་ལ་ཨ་ནི་རྙོག་དྲ་མང་པོ་ཅིག་ཆགས་ཡོང་དུས་ཨ་ནི་ནང་ལ་མ་ཡོང་། ཨ་ནི་སློབ་གྲྭ་ལ་མ་འགྲོ། དེ་འདྲ་བྱས་ཡོང་དུས་ཡ་བྱེད་མ་བྱེད་ད་བུ་མོ་དེ་གལ་ཆེན་པོ་རེད་བ། ཨ་ནི་ད་ཁོ་རང་ད་དངོས་གནས་དྲང་གནས་པ་ཕ་མ་རེད་དེ་ནས་ཡིག་ཆ་ནང་ལ་པ་ཕ་བྲིས་ཡོད་རེད་བ། ཁོ་རང་ཚོ་དཀའ་ངལ་ག་རེ་འཕྲད་པ་ཞིག་ནས་པ་ཕ་ལ་སྒང་ལ་སླེབས་ཀྱི་རེད་བ། པ་ཕ་ཨ་མ་སྒང་ལ་སླེབས་ཀྱི་རེད་བ། དེ་ཡིན་དུས་ཁོ་རང་གི་ཉི་མ་གཅིག་ད་ང་རང་ཚོ་བོད་པ་ནང་བཞིན་མཚམས་མཚམས་སྤུ་གུ་འཁྲབ་སྟོན་འཁྲབ་སོང་ན། ཤ་ཚ་ཐོག་ནས་ཏིས་རྡུང་ཡ་བྱེད་བ། ཏིས་ལག་པ་འདྲ་བོ་བརྐྱངས་ཡིན་ཟེར་བ། བརྐྱངས་ཡིན་དུས་ཕ་ཆོས་ཐོག་ནས་ཨ་ནི་ད་སོ་སོ་པ་ཕ་མེད་དུས་ལག་པ་ག་ཅི་ནས་བརྐྱང་དགོས་ཡོད་ལབ་དེ་སྐད་ཆ་དེ་ཡོང་གི་རེད་བ་ཡ། འདི་ཅིག་ཆགས་ཡོད་དུས་ཡ་བྱེད་མ་བྱེད་པུ་ལིས་སྐད་བཏང་བྱས་པ་ཕ་བཙོན་ཁང་ནང་བླུགས་ཤག་ད། པ་ཕ་བཙོན་ཁང་ནང་བླུགས་ད། སེམས་པ་སྐྱོ་ཡ་ད། ཡ་བྱེད་མ་བྱེད་ད་ངས་རྡོག་རྡོག་ཅིག་ཞུས་ན་རེད་བ། ཡ་བྱེད་མ་བྱེད་ནང་མི་ཁ་བྲལ་རྒྱུ་ཁ་རེད་ད། ད་མི་དེ་གླེན་པ་རེད་ཡིན་བྱས་བོ་ལ་ལབ་ཀྱི་འདུག་ད་ཁོ་རང་གིས་དངོས་གནས་དཀའ་ལས་རྒྱབ་རྒྱུ་ངས་ཚང་མ་མཐོང་ཡོད་ད། ཁོ་རང་གིས་དངོས་གནས་སྐྱེ་དམན་ལ་བརྩེ་བ་ཡོད་རྒྱུ། དངོས་གནས་སྤུ་གུ་ལ་བརྩེ་བ་ཡོད་རྒྱུ། ཡ་བྱེད་མ་བྱེད་སྐྱེ་དམན་སྤུན་ཀྱག་གི་སྤུ་གུ་དེ་ཚོ་འཐེན། མི་དཔེ་ཡག་པོ་རེད་ད། ལགས་སོ། ཁོ་རང་གཅིག་པོ་ཧྲང་ཧྲང་ཤག་ད། ཁོ་རང་གི་ལས་ཀ་བྱས་ཡོད་ཅིག་རེད་བ། ཐུགས་རྗེ་ཆེ་གོ་བ་ཡོད་རེད། ད་རྦད་དེ་རྒྱ་གར་ནས་ཨ་ནི་སྤུ་གུ་གཉིས་ཀྱི་པ་ཕ་ཨ་མ་དེ་ཚོ་གིས་ཡ་རྦད་དེ་ཁོག་པ་རྒྱང་བྱས་དྲག་མ་རེད་ཤེས་དགོས་ཟེར་བ། ངའི་སྤུ་གུ་ལ་འདི་བྱས་བྱས་གཉིས་བྱས་སོ་སོ་སྤུ་གུ་དེ་ཚོ་འཁྲབ་ཏོ་འཁྲབ་འདི་དོ་ཁོང་ཚོས་དྲག་མ་རེད་བྱེད་དགོས་ཟེར་རེད། ཡ་བྱས་མ་བྱས་ པ་ད་རྒྱ་གར་ནས་ཁོག་པ་རྐྱང་ཡ་བྱེད་མ་བྱེད་ཁོ་ཚོ་གཉིས་ཁ་བྲལ་ད། མི་ཚང་འདི་གཉིས་ལ་འཆམ་ཐག་ཆོད་རེད་ཁོ་ཚོ། ད་རྒྱ་གར་ནས་ཁོག་པ་རྐྱང་བྱེད། ཁོ་ལ་ཐུགས་རྗེ་ལ་ཐུགས་རྗེ་ཆེ་ད་གོ་བ་གོ་བ། ཁོག་པ་རྐྱང་བྱེད་རོ། ཁ་བྲལ་བྱེད་ད་ཁོ་རང་དེང་སང་གཅིག་པོ་རེད་སྙིང་རྗེ། བསམ་བློ་དངོས་གནས་ཁོ་རང་བོད་པའི་སྤྱི་ཚོགས་དེ་འདྲའི་ཐབས་སྐྱོ་པོ་ཅིག་ཡོད་རེད་ད། དེ་སྒེར་གྱི་བསམ་བློ་བཏང་བར་བྱས་ནས་དེ་འདྲའི་གནས་ཚུལ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད་ད། དེ་ཡིན་དུས་ང་རང་ཚོ་འདི་ག་རེ་ཟ་ངས་སྒྲུང་བཤད་དགོས་རྒྱུ་མཚན་འདི་ག་རེ་ཟེར་ན་གོ་རྟོགས་སྤེལ་ཡ་ཆེད་དུ། དེ་ང་ཚོ་ཨ་རི་ལ་རྒྱ་གར་ནང་བཞིན་ལྷོད་ཤིག་གིས་བསྡད་ཡོད་མ་རེད་ད། ང་ཚོ་ཆུ་ཚོད་ཆུ་ཚོད་ལ་རྦད་དེ་རྦད་འཁྲབ་དགོས་རེད་མ་གཞི། དེ་ལམ་སང་ལས་ཀ་འདྲ་པོ་མ་བྱེད་དེ་འདྲ་ཅིག་བྱས་པ་ཞིག་ན་རུ་བ། གང་ལ་སུ་སྤྲད་ཀྱི་རེད། ཟ་ཡ་བཏུང་ཡ་དེ་ཚོ་ག་འདྲ་བྱེད་ཀྱི་རེད། སྤུ་གུ་གི་འགྲོ་སྟངས་འགྲོ་ལུགས་ག་འདྲ་བཟོ་དགོས་རེད། དེ་སི་ཊེ་རེ་སི་ཤུགས་ཆེན་པོ་ཞེ་པོ་རེད་ད་ནིའུ་ཡོག་གི། ག་ཅི་ནིའུ་ཡོག་ལ་སི་ཊེ་རེ་སི་ཆེ་ཤོས་དེ་ག་རེ་ཟེར་ན་རུ་བ། ཁང་གླ་གོང་ཆེན་པོ་ཞེ་པོ་རེད། ཁང་གླ་ཉུང་ཉུང་འདྲ་པོ་བྱས་ན་གང་ཡང་མི་འདུག་ཁང་གླ་གོང་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་སི་ཊེ་རེ་སི་ཤུགས་ཆེན་པོ་ཞེ་པོ་ཅིག་རེད་ད་ལུང་པ་དེ་ལ། དེ་ཡིན་དུས་རྒྱ་གར་ལ་བསྡད་མཁན་དེ་ཚོ། བོད་ལ་བསྡད་མཁན་དེ་ཚོ་ཅིག་ཡོད་ར། ཁྱེད་རང་ཚོ་སྤུ་གུ་དེ་ཚོ་བསྡད་ཡོད་ན། སྤུ་གུ་དེ་ཚོ་ལ་སྤུ་གུ་དེ་ལ་བསླབ་བྱ་རྒྱག་དགོས་རེད་མ་གཞི་མི་དེ། གནས་ཚང་གཡར་མཁན་དེ་ཚོ་ལ་ད་ཐུགས་རྗེ་ཆེ་ལབ་དགོས་རེད་ད། རྒྱུ་དག་ཡོད་མཁན་ཅིག་ཡིན་ན་ཐུགས་རྗེ་ཆེ་ལབ་གི་རེད། རྒྱུ་དག་མེད་མཁན་དེ་ཚོ་ངའི་སྤུ་གུ་ལ་ག་རེ་བྱས་རེད་ཟེར། ངའི་སྤུ་གུ་ངའི་སྤུ་གུ་ངའི་སྤུ་གུ་སྐད་ཉག་བྱས། དེ་གནས་ཚང་གཡར་ས་དེ་ལ་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་པ་དེ་ཁྱོན་ནས་བསམ་བློ་བཏང་གི་མི་འདུག་ཨ། ག་ཚོད་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ཡིག་ཐོག་ཐོག་ནས་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་པ། དེ་དངོས་གནས་ཁོ་རང་སོ་སོ་ཡིན་ནའི་དངོས་གནས་ལས་ཀ་བྱས་ནས་ཚུར་ཡོང་དུས་ཐང་ཆད་ནས་ཡོང་གི་རེད་མི་རེད་བ། སོ་སོ་ལྷོད་ཤིག་གི་བསྡད་དགོས་བསམ་ན་འདི་ནང་ལ་སྤུ་གུ་གཉིས་སུ་ཡོད་རེད་ཡིན་ཆེ་ཁོ་བོ་ཁྲིད་ཡོད་རེད། ཁོ་ལ་ཡིན་དཀོན་མཆོག་གསུམ་གཅིག་གི་བདེ་བ་ཅིག་དགོས་རོགས། རང་དབང་ཅིག་དགོས་རོགས། ཡ་བྱེད་མ་བྱེད་ཁོ་ཁ་བྲལ་ད། ཁོག་པ་རྐྱང་བྱེད། ཁོག་པ་རྐྱང་བྱེད་རྒྱ་གར་ནས་ཡ་བྱེད་མ་བྱེད་ཁོག་པ་རྐྱང་བྱེད་དཔེ་སྡུག་ཅག་རོགས་དེ་ཚོ། དེ་འདྲའི་གནས་ཚུལ་དེ་ཡོང་བསྡད་ཀྱི་འདུག་རོ། དེའི་དུས་ངས་གོ་རྟོགས་སྤེལ་ཡ་ཆེད་དུ་རྣམ་པ་ཚོ་ལ་ག་ས་སྒྲུང་འདི་བཤད་དགོས། ད་ཁོ་རང་གི་ངའི་གྲོགས་པོ་གི་ནོར་འཁྲུལ་ག་རེ་རེད་ད། ནོར་འཁྲུལ་ག་རེ་རེད། ག་རེ་ཀུན་མ་རོ་ཨ་ཡིན་ཅེ། ཁོ་རང་མི་བླ་མ་དཀོན་མཆོག་ཅིག་རེད། ནོར་འཁྲུལ་ག་རེ་བྱས་རེད། བཙོན་ཁང་ནང་ལ་དོན་མེད་བཏང་ལ་ཁོ་རང་སྤུ་གུ་གི་བྱས་མ་རེད་ད། གཞན་པ་གི་བྱས་ནས། བཙོན་ཁང་ནང་འཛུལ་རྒྱུ་ག་རེ་ད། ད་གཞན་པ་འདི་ལ་གཞན་པ་ངེད་ཀྱི་སྐྱེ་དམན་སྤུན་ཀྱག་གི་སྤུ་གུ་དེ་ཚོ་འཁྲབ་ཏོ་འཁྲབ་ཡོང་དུས་ད་ཁོ་རང་གི་སེམས་པ་ཟུག་གི་མ་རེད་བ། ཡ་བྱེད་མ་བྱེད་བཙོན་ཁང་ནང་འཛུལ་རྒྱུ་ག་རེ་ད། བཙོན་ཁང་ནང་འཛུལ་བ་གཞུག་ལ་ཨ་ནི་ལས་ཀ་རག་ཡ་དཔེ་ཁག་པོ་རེད་ད། ལས་ཀ་རག་ཡ་ཅིག་ཡོད་རེད་བ། ད་ཁོ་རང་གི་ད་ཅིག་ག་ས་འདི་ག་ས་རྟགས་མང་པོ་བརྒྱབ་ཚར་བ། དེ་ཡིན་དུས་ཁག་པོ་བྱེད་ཀྱི་རེད་བ། བར་སྐབས་ཅིག་ལ་ལས་ཀ་ལས་སླ་པོ་རག་གི་མི་འདུག་སྐད་འདི་འདྲ་ལབ་ཀྱི་འདུག་ང་ལ། ད་དེང་སང་མཐོང་ཡ་མི་འདུག་བློ་ཕམ་པོ་རེད་བ། ད་འདི་ཚོ་སྐད་ཆ་ནོར་འཁྲུལ་ག་ཡི་གུ་མ་བྱས་ནས་ཅིག་ཡོད་རེད་བ། དཀའ་ངལ་ཅིག་ཏན་ཏན་ཅིག་འཕྲད་ད་ཁོ་རང་མི་ཚེ་གི་དཀའ་ངལ། སྐྱེ་དམན་ཁ་བྲལ་བཙོན་ཁང་ནང་འཛུལ་རྒྱུ་ཁ། དེ་འདྲ་ཆགས་ཡོང་དུས་ཁོག་པ་རྒྱག་མཁན་དེ་ཚོ་གི་ཆགས་ཀྱི་ཡོད་རེད་ད། རྒྱ་གར་དུ་བ། ཁོག་པ་རྒྱག་གི་འདུག་བ། ཁ་ཡི་གུ་ཧ་མ་གོ་ནས་སོ་སོ་དོན་དག་རྐྱང་རྐྱང་བསམ་བློ་བཏང་ཁོག་པ་རྒྱག་བྱས་དེ་འདྲ་ཆགས་ཀྱི་འདུག་བ། དེ་ཡིན་དུས་གཟབ་གཟབ་བྱེད་རོགས་གནང་ཟེར་ནས་ཞུ་ཡ་ཡིན། གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ད། སོ་སོ་ཕེ་མི་ལི་དེ་དཔེ་ཨིམ་པོར་ཊེན་ཊི་རེད་ད་ཟེར་ནས་ཞུ་ཡ་ཡིན།